ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་ལ་བར་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་དེ་འདྲ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་འདི་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་137་དེ་གཅིག་གསན་ན་བསམས། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་137་གྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་མདང་དགོང་དུ་ངས་བརྙན་ཐུང་136་གི་ནང་ལོགས་ལ་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་ཨ་རི་གི་གྲོས་ཚོགས་ད་ལྟ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་ལྕམ་ནེན་སི་པེ་ལོ་སི་དེ་ཨ་ནི་དེ་ཐའེ་ཝན་ལ་འགྲོ་ཡས་ཀྱི་དེ་འདྲ་གི་འཆར་གཞི་ཞིག་བཏིང་གི་འདུག་ཟེར་གྱི་སྐད་ཆ་ཅིག་བཤད་ཡིན་རུ་བ། ཨ་ནི་འདི་བཤད་པ་མཉམ་དུ་ཨ་ནི་ད་ལྟ་དེ་ག་རེ་ཟ་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡས་ཀྱི་འཆར་གཞི་དེ་ལ་ཨ་ནི་རྒྱ་ནག་གི་ངོ་རྒོལ་ཤུགས་ཆེ་བོ་ཡོད་བ། ཨ་ནི་ངོ་རྒོལ་ཡོད་པ་ཙམ་མ་ཡིན་པ་དེ་འདྲ་གི་ད་ཉེན་བརྡ་ཡང་ཤུགས་ཆེ་བོ་ཞིག་བཏང་ཤག་ཟེར་གྱི་སྐད་ཆ་ཞིག་མདང་དགོང་དུ་བརྙན་ཐུང་136་ནང་ལབ་ཡིན་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་སྐོར་ལ་ཅིག་བཤད་ཆགས་ཀྱི་རེད་བ། ད་རྡོག་རྡོག་ག་རེ་སྐད་ཆ་ཡང་སྙིང་རྡོག་རྡོག་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ད་ལྟ་རྒྱ་ནག་གི་ངོས་ནས་འགོ་ནས་དེ་འདྲའི་ཨ་རི་ལ་ད་སྡིགས་ར་ཤུགས་ཆེ་བོ་ཞིག་སྤྲད་ཆགས་ཀྱི་ཡོད་རེད། ད་སྡིགས་ར་ལབ་དགོས་རེད་ཡང་མིན་ཉེན་བརྡ་ལབ་དགོས་རེད་བ། ཤུགས་ཆེ་བོ་ཞིག་ད་གལ་སྲིད་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དེ་ཨ་ནི་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་གང་ལྟར་དཀའ་ངལ་དེ་འདྲ་དེ་འདྲ་ཅིག་ཡོང་གི་རེད་མདོག་མདོག་གང་ལྟར་ཉེན་བརྡ་ཤུགས་ཆེ་བོ་ཞིག་སྤྲད་ཀྱི་ཡོད་རེད། ཨ་ནི་དེ་གི་ཉེན་བརྡ་སྤྲད་སྟངས་དེ་དང་སྔོན་མ་དང་མ་འདྲ་བ་ད་ལན་ཏོག་ཙམ་ལོགས་ཀ་འདྲ་བོ་ཞིག་སྤྲད་ཀྱི་ཡོད་རེད། ད་དེ་གི་ཞེད་སྣང་ཚ་བོ་འདྲ་ཞིག་སྤྲད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་སྐོར་ལ་བཤད་ཆགས་བསྡད་ཀྱི་རེད་བ། དེ་བྱས་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕའི་ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་ཨ་ནི་ད་དེ་རིང་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་མི་ཤུགས་ཆེ་ཤོས་འཛིང་ས་འདྲ་བོ་ལབ་དགོས་རེད། ཡང་མིན་ན་ད་དམག་ས་ཤུགས་ཆེ་ཤོས་འདྲ་བོ་དེ་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ལབ་མཁན་དེ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཕའི་གང་ལྟར་ས་ཁུལ་ཌོ་ནེ་སི་ནང་ལ་ཡིན་ན་རེད། ཡང་མིན་ན་དམག་ས་རང་ནས་དེ་འདྲ་གི་ད་གནས་ཚུལ་གལ་ཆེ་བོ་ཡང་ན་འགྱུར་བ་གལ་ཆེ་བོ་ཞིག་ད་ལྟ་བར་དུ་གལ་ཡོང་ཡ་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་འདྲ་རྒྱལ་ཕམ་གྱི་དེ་འདྲ་གནས་ཚུལ་ཞིག་གལ་མི་འདུག་རེད་བ། གཅིག་ཞེ་བོ་རྒྱལ་ཁ་ཐོབ་པ་དང་ཨ་ནི་གཅིག་ཞེ་བོ་ཕམ་པའི་དེ་འདྲ་གནས་ཚུལ་ཞིག་ད་ལྟ་བར་དུ་གལ་གོ་ཡ་མི་འདུག་རེད་བ། འོ་དེ་ཚོ་གི་ཤུགས་ལ་ད་ང་ཚོ་ག་རེ་ཧ་གོ་ལ་ཟེར་ན་ཨ་ནི་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་དེ་འདྲའི་ར་ཤི་ཡའི་དམག་མི་ཤུགས་ཆེ་བོ་འཛིང་གི་ཡོད་བ། ཨ་ནི་ཤུགས་ཆེ་བོ་ཞིག་བཀག་གི་ཡོད་བ་དེ་ད་གསལ་བོ་གསལ་རྐྱང་ཆགས་ཀྱི་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། ཨ་ནི་ད་ཁ་སང་ཉི་མ་ད་ཡུཀ་རེན་གྱི་ས་ཁུལ་ལུ་ཧན་སི་ལབ་མཁན་དེ་ར་ཤི་ཡས་ཟ་ཚར་རྗེས་ལ་ཨ་ནི་ད་ར་ཤི་ཡའི་དམག་མི་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་འཆར་གཞི་གཉིས་པ་ཡིན་ན་རེད། ཡང་མིན་ན་འཆར་གཞི་གལ་ཆེ་ཤོས་གཉིས་པ་དེ་ག་རེ་བྱས་རེད་ཟེར་ན། ཨ་ནི་ས་ཁུལ་ལུ་ཧན་སི་འགྲམ་ལ་ཡོད་རྒྱུ་གི་ས་ཁུལ་ཌོ་ནེ་སི་དེ་གང་མགྱོགས་མགྱོགས་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་གཅིག་ཟ་ཐུབ་པ་ཡིན་ན་ཨ་ནི་ཏིག་ཙམ་ད་པུ་ཏིན་ཕ་གིར་ལྷོད་ལྷོད་ཆགས་ཡ་རེད་བ། ད་ཡང་མིན་ན་ཏིག་ཙམ་དམག་དེ་གི་ད་ཁ་ཕྱོགས་འགྲོ་དེ་ཏིག་ཙམ་ད་ར་ཤི་ཡའི་ཕྱོགས་ལ་འགྲོ་ཉེན་རེད། ཡང་ཏིག་ཙམ་ར་ཤི་ཡ་ལ་གང་ལྟར་ཕན་པའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་པུ་ཏིན་གྱིས་ནས་གང་མགྱོགས་མགྱོགས་ས་ཁུལ་ཌོ་ནེ་སི་དེ་ཟ་ཡའི་ཐབས་ཤེས་བསྟེན་གྱི་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་ཨ་ནི་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་གི་དེ་འདྲ་གི་གྲོང་གསེབ་ཆུང་ཆུང་ཅིག་དང་ཕར་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་ཡོད་པའི་གནས་ཚུལ་ཅིག་གོ་ཡ་མི་འདུག་རེད་བ། འོ་དེ་ཚོ་གི་ཤུགས་ལ་100%ད་ལྟའི་ཆ་ལ་ཕ་གིའི་ནང་ལ་དེ་འདྲའི་ཡུཀ་རེན་དམག་མིའི་ངོས་ནས་ཤུགས་ཆེ་བོ་ཟིན་གྱི་ཡོད་པ་དང་ཨ་ནི་ཤུགས་ཆེ་བོ་ཞིག་བཀག་གི་ཡོད་པ་དེ་གསལ་བོ་གསལ་རྐྱང་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་ང་ཚོ་ད་ལྟ་བར་དུ་ཨ་ནི་ཤར་ཡུཀ་རེན་གྱི་གནས་སྟངས་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་མ་གཏོགས་དམིགས་བསལ་དེ་རིང་གནས་ཚུལ་དང་འགྱུར་བ་གལ་ཆེ་བོ་ཞིག་གལ་མི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་དེ་འདྲ་གི་འགྱུར་བ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་ལབ་ན། ཨ་ནི་ད་ལྟ་འདི་ག་རེ་ཟ་ང་ཚོ་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་ཡུཀ་རེན་གྱི་ས་ཁུལ་ཡིན་ན་རེད། ཡང་མིན་དེ་འདྲ་ཡུཀ་རེན་གྱི་གྲོང་ཁྱེར་ཏིག་གལ་ཆེ་བོ་ཁ་ཤས་ཤིག་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་དམག་མིའི་ལག་པ་ལ་ཤོར་ཚར་ཡིན་པ། ཨ་ནི་འདི་གི་ཤོར་ཚར་རྒྱུ་དེ་ཚོ་ད་ལྟ་ག་རེ་ཟ་ཡུཀ་རེན་གཞུང་ཡིན་ན་རེད། ཡང་མིན་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན་ཚུར་ལེན་གྱི་ཡིན་ལབ་མཁན་དེ་འདྲ་གི་ད་དམ་བཅའ་ཤུགས་ཆེ་བོ་ཞིག་ཁ་སང་ཉི་མ་ལེན་སོང་བ། ཨ་ནི་དམ་བཅའ་ལེན་ཡ་ཙམ་མ་ཡིན་པ་ཨ་ནི་དེ་འདྲའི་ཡུཀ་རེན་གྱི་དམག་མི་རྦད་དེ་ད་དེ་ལེན་ཡ་གི་ཆེད་དུ་ཕར་ར་ཤི་ཡའི་དམག་མི་འཛིང་ག་འགྲོ་རོ། ད་དེ་གྲོང་ཁྱེར་དེ་སྲུང་དེ་ཉིད་ར་ཤི་ཡའི་དམག་མི་རོ་བ། འོ་དེ་འཛིང་ག་འགྲོ་ཡ་དེ་ན་ཁ་སང་ཉི་མ་ནི་ད་འགོ་ཚུགས་ས་རོ་བ། འོ་དེ་འགོ་བཙུགས་པ་ནང་ལྟར་གྱི་ཨ་ནི་ཡང་མདང་དགོང་དུ་བ་དེ་འདྲ་དེ་གི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གི་ངོས་ནས་ཨ་ནི་ཡང་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་སྐད་ཆ་གལ་ཆེ་བོ་ཞིག་དང་མ་སྐད་ཆ་གལ་ཆེ་བོ་ཞིག་ཨ་ནི་མ་བརྙན་ཐུང་ནང་དེ་འདྲ་བཤད་ཀྱི་ཡོད། ད་དེ་ག་རེ་བཤད་ལབ་ན་ཨ་ནི་ད་ད་ལྟའི་ཆར་དེ་འདྲ་ཡུཀ་རེན་གྱི་དམག་མི་ངོས་ནས་ཨ་ནི་ད་ལྷོ་ཡུཀ་རེན་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་བ། རེད་བ། ཨ་ནི་ད་རྡོག་རྡོག་ཤུགས་ཆེ་བོ་འཛིང་ཡས་ཀྱི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན། ཨ་ནི་ཕ་གིའི་ནང་ལ་ཡོད་རྒྱུ་ར་ཤི་ཡའི་དམག་མི་ལ་དཀའ་ངལ་ཤུགས་ཆེ་བོ་སྤྲད་ཀྱི་ཡོད། ཨ་ནི་དམག་མི་ག་ལ་གང་འཚམ་ཅིག་ཕ་གིའི་ར་ཤི་ཡའི་དམག་མི་ག་ལ་གང་འཚམ་གྲོངས་འགྲོ་གི་ཡོད་བ། ཨ་ནི་དེ་མཉམ་དུ་མཚོན་ཆ་ ག་ལ་གང་འཚམ་གཏོར་ཐུབ་ཡོད་རེད་བ། ད་རྡོག་རྡོག་དེ་ཚོ་གི་ཤུགས་ལ་ཨ་ནི་ཕར་ཤོར་རྒྱུ་གི་ས་ཆ་དེ་ཚུར་ལེན་ཐུབ་པའི་ལ་རེ་བ་ཡིན་ན་རེད། ཡང་མིན་ན་ཚུར་ལེན་ཐུབ་པའི་ལ་དཔེ་100%དེ་འདྲ་གི་ད་གོ་སྐབས་ཤུགས་ཆེ་བོ་ཡོད་པའི་དེ་འདྲའི་གནས་ཚུལ་ཞིག་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ལབ་ཡོད་རེད་བ། དཔེར་ན་ཆ་བཞག་ན་ད་ལྟ་དེ་གི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་སྐད་ཆ་ག་རེ་ལབ་ཡོད་ཟེར་ན། ཨ་ནི་ད་ད་ལྟའི་ཆར་ཡུཀ་རེན་གྱི་དམག་མི་ཨ་ནི་ད་ལྟ་དེ་གི་ཡུཀ་རེན་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་ར་ཤི་ཡའི་དམག་མི་ཟ་ས་རྒྱུ་གི་ཡུཀ་རེན་གྱི་གྲོང་ཁྱེར་ཁེར་སོན་ནང་ལ་ད་འཛུལ་ཡས་འགོ་བཙུགས་ཚར་ཡིན་མདོག་མདོག་བཤད་ཀྱི་ཡོད་རེད་བ། ད་རྡོག་རྡོག་ནང་ལོགས་ལ་འཛུལ་ཡས་རེད་བ། ཨ་ནི་གལ་སྲིད་གྲོང་ཁྱེར་ནང་ལོགས་ཅིག་འཛུལ་ཚར་བའི་སྐབས་སུ་ཨ་ནི་ག་ལ་གང་འཚམ་ད་ཕ་གིའི་ནང་ལ་གང་ལྟར་ར་ཤི་ཡའི་དམག་མི་ད་ལྟ་ཁེར་སོན་བཟུང་དེ་ཉིད་ཚོ་ཕར་ཕུད་ཐུབ་པས། ད་ནི་ཕར་ཕྱིར་ཕུད་བཏང་ཐུབ་ཡས་དེ་གོ་སྐབས་ཡིན་ན་རེད། ཡང་མིན་དེ་དེ་མགྱོགས་པ་སླེབས་དེ་ཅིག་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེའི་ཆ་ལ་གང་ལྟར་ད་ལྷོ་ཡུཀ་རེན་ནང་ལ་ཏིག་གང་ལྟར་ཡུཀ་རེན་གྱི་ད་ཤུགས་ཆེ་བོ་ཞིག་ད་གང་ལྟར་ག་རེ་ང་ཚོ་གི་འཛིན་གྱི་ཡོད་ད་གང་ལྟར་ཏིག་ཡུཀ་རེན་ལ་ད་དེ་འདྲ་རྒྱལ་ཁ་ཐོབ་ཡས་བཟོ་འདྲ་འདྲ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དམིགས་བསལ་ད་ག་རེ་ཟ་དེ་ང་ཚོ་དེ་གི་ཕར་ཕྱོགས་ར་ཤི་ཡའི་ངོས་ནས་ལབ་ཀྱི་ཡོད། ད་ལྟའི་ཆ་ལ་འདི་ཁེར་སོན་དང་དེ་ཚོ་ནང་ལ་དེ་འདྲ་གི་ར་ཤི་ཡའི་མཚོན་ཆ་གཏོར་རྒྱུ་དང་ཨ་ནི་དམག་མི་རྨས་སྐྱོན་དང་དམག་མི་གྲོངས་འགྲོ་མཁན་དེ་ཚོ་མཚོན་ཆ་དེ་ཚོ་རྡོག་རྡོག་ད་ལྟ་ཡུཀ་རེན་དམག་མི་ངོས་ནས་མཚོན་ཆ་ག་རེ་བེད་སྤྱོད་བྱས་འདུག་ལབ་ན། ཨ་ནི་ད་ལྟ་ཨ་རི་གིས་བཏང་བཞག་རྒྱུ་གི་མཚོན་ཆ་ཧའི་མར་ལབ་མཁན་ཞིག་བ། འོ་དེ་བེད་སྤྱོད་བྱས་རྗེས་གཏོར་བཞག་ལབ་མཁན་དེ་འདྲ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མ་ད་ང་ཚོ་དེ་གི་ཡུཀ་རེན་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ན་ད་ཡང་ག་རེ་ཟ་ང་ཚོ་དེ་གི་ཤར་དང་ལྷོ་དེ་ཚོར་ཡང་དེ་འདྲའི་གནས་ཚུལ་འགྱུར་བ་གལ་ཆེ་བོ་དང་ཨ་ནི་ཡང་དེ་འདྲའི་གནས་ཚུལ་གསར་བ་ག་རེ་ཡོང་མིན་དེ་ད་ང་ཚོ་སྟེང་དེ་ཕྱིན་ཡང་སང་ཉིན་དེ་ཚོ་ལ་ཅིག་བཤད་ཆ་ཡི་རེད་བ། དེ་བྱས་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ང་ཚོ་ཤར་ལྷོ་གཉིས་ཀྱི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་དེ་འདྲ་གི་ག་རེ་ཟ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་མདང་དགོང་དུ་ངའི་བརྙན་ཐུང་136་ནང་ལ་སྐད་ཆ་ག་རེ་བཤད་ཡིན་ལབ་ན། ཨ་ནི་ད་ལྟ་དེ་ག་རེ་ཟ། ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ང་ཚོ་ཕན་ཚུན་བར་དེ་འདྲ་གི་ད་མོས་མཐུན་བྱུང་རྗེས་ཨ་ནི་དེ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ད་ནམ་རྒྱུན་ལན་སེ་ད་ཕར་ཚོང་ར་ལ་བཏང་ཐུབ་པའི་དེ་འདྲ་གི་ཆིངས་ཡག་པོ་བཞག་ཐུབ་ས་ཟེར་ངས་ཁ་སང་ངས་མ་སྐད་ཆ་བཤད་ཡིན་པ། ད་ལྟ་དེ་གི་བརྙན་ཐུང་136་ནང་ལ་རེད་བ། ཨ་ནི་དེ་གི་ཆིངས་དེ་དང་ད་ལྟ་དེ་གི་ཏར་ཀི་ནང་ལ་བཞག་ཡོད། ཨ་ནི་དེ་གི་བཞག་ཡ་ལ་ཕར་རོགས་པ་བྱེད་མཁན་རེད་བ། ད་ང་ཚོ་བར་འདུམ་རྒྱག་མཁན་རེད་བ། དེ་ཨ་ནི་ཏར་ཀི་གི་སྲིད་འཛིན་ཨེར་རོ་དོ་ཨན་དང་ཨ་ནི་ད་ལྟ་དེ་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགོ་ཁྲིད་མཐོ་ཤོས་དེ་ཕར་ནས་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་བཞི་མཉམ་དུ་འཛོམས་རྗེས་ཨ་ནི་གང་ལྟར་ཕ་གིར་ད་ཆིངས་བཞག་ཆིངས་ག་རེ་བཞག་ལབ་ན། ཨ་ནི་ད་ལྟ་ཡུཀ་རེན་གྱི་འབྲུ་རིགས་དེ་ཚོ་ཕར་སྔར་རྒྱུན་ལས་སུ་ད་ཕར་ཚོང་ར་ལ་འགྲོ་ཐུབ་པ་རེད་བ། ཨ་ནི་དེ་འགྲོ་ཡི་སྐབས་སུ་ད་འབྲུ་རིགས་གྲུ་གཟིངས་དབོར་དགོས་རེད། གྲུ་གཟིངས་དབོར་རྗེས་མཚོ་ནག་པོ་བརྒྱུད་འགྲོ་རེད་བ། ཨ་ནི་དེ་འགྲོ་ཡི་སྐབས་སུ་ཨ་ནི་ར་ཤི་ཡའི་ད་མཚོ་དམག་ངོས་ནས་གཏོར་སྐྱོན་མ་བཏང་དུས་ཚང་མ་ཁས་ལེན་ཚང་མ་བྱེད་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཆིངས་དེ་བཞག་ཚར་རྗེས་ལ་ར་ཤི་ཡ་དང་ཡུཀ་རེན་གཉིས་ཆ་ངོས་ནས་མཚན་རྟགས་བརྒྱབ་ཚར་ད་རེད་བ། ད་རྦད་དེ་ཚང་མ་ཁས་ལེན་བྱེད་ཚར་རེད་བ། ཨ་ནི་ད་དེ་མཚན་རྟགས་བརྒྱབ་ཚར་ཉིན་མོ་ཡིན་ན་རེད། ཡང་མིན་དེ་དེ་འདྲ་གི་ང་ཚོ་ག་རེ་ཟ་དེ། ཕར་ཆིངས་ཡིག་དེ་ལེགས་གྲུབ་བྱུང་བའི་ཉིན་མོ་དེ་གི་སང་ཉིན་ད་ག་རང་ལ་ཡང་ར་ཤི་ཡའི་ངོས་ནས་ཡུཀ་རེན་གྱི་གྲུ་ཁ་ཨོ་ཌེ་ས་ནང་ལ་ཡང་གཏོར་སྐྱོན་ཤུགས་ཆེ་བཏང་རེད། ད་དེ་ཁྱད་མཚར་ཞེ་པོ་ཆགས་རེད་བ། ཁྱད་མཚར་ག་རེ་བྱས་ལབ་ན། ད་ལྟ་ཡུཀ་རེན་གྱི་འབྲུ་རིགས་དབོར་ས་གི་གྲུ་ཁ་ཆེ་ཤོས་ལམ་པ་ཡིན་ན་མིན་ན་དེ་ཨོ་ཌེ་ས་ཆགས་ཀྱི་ཡོད་རེད། གྲུ་ཁ་ཨོ་ཌེ་ས་རེད་བ། ཨ་ནི་དེ་གི་གྲུ་ཁ་ནང་ལ་ད་ཡུཀ་རེན་གྱི་འབྲུ་རིགས་ག་ཚད་ཅིག་ཕ་གི་ནང་ལ་བཞག་བཞག་རེད། ད་དབོར་ཆོག་ཆོག་རེད་བ། འོ་དེ་གི་གྲུ་ཁ་དེ་ལ་ཡང་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་གི་ཡོད་རེད། ད་མདང་དགོང་དེ་ལ་ཆིངས་ཚང་མ་བཞག་ཁས་ལེན་ཚང་མ་བྱས་རེད། ད་ཡང་སང་ཉིན་གཏོར་སྐྱོན་བཏང་གི་ཡོད་རེད། ད་དེ་རྦད་དེ་ཁྱད་མཚར་ཞེ་པོ་ཆགས་རེད་བ། དཔེར་ན་ཆ་བཞག་ན་ད་དེ་ག་རེ་ཟ། ཡུཀ་རེན་གྱི་ངོས་ནས་ཡིན་ན་རེད། ཡང་མིན་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀིའི་ངོས་ནས་སྐད་ཆ་ཞེ་པོ་བྱེད་ཀྱི་ཡོད་རེད། ད་དེ་རྦད་ད་རེས་བྱེད་སྟངས་དེ་དཔེ་ཐབས་སྐྱོ་ཞེ་པོ་རེད་ཟེར། ར་ཤི་ཡའི་བྱེད་སྟངས་དེ་རེད་བ། ག་རེ་ཟེར་ན། མདང་དགོང་དེ་ལ་ཁས་ལེན་བྱས། ཡང་སང་ཉིན་དེ་གཏོར་སྐྱོན་བཏང་གི་རེད་བ། ད་འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡང་དེ་འདྲ་གི་རྙོག་དྲ་ནས་དེ་འདྲ་གི་ད་དེ་ཁྱད་མཚར་པོ་ཕ་གི་ནང་ལ་བྱུང་ཤག་རེད་བ། ཨ་ནི་ད་དམིགས་བསལ་ད་ལྟ་དེ་ག་རེ་ཟ། ཁ་སང་དང་པོ་ད་ར་ཤི་ཡས་ངོས་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ད་ལན་དེ་འདྲ་ཨོ་ཌེ་ས་ནང་གཏོར་སྐྱོན་བཏང་ཡ་དེ་ལ་ང་ཚོ་ར་ཤི་ཡ་དང་འབྲེལ་བ་གང་ཞིག་མེད་ད་ལབ། ད་དེ་རྡོག་རྡོག་ར་ཤི་ཡའི་ངོས་ནས་བྱས་མེད་འགྲོ་བའི་སྐད་ཆ་ཅིག་ཁ་སང་དང་པོ་དེ་བཤད་རེད་བ། ད་ཡིན་ན་རྗེས་ལ་གང་ལྟར་ད་དེ་འགྱུར་བ་འགྲོ་བྱས་ཨ་ནི་ར་ཤི་ཡའི་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་དེ་འདྲ་ཨོ་ཌེ་ས་ནང་ལ་ཡོད་རྒྱུ་གི་དེ་འདྲ་འབྲུ་རིགས་ཉར་རྒྱུ་གི་གྲུ་གཟིངས་ཡིན་ན་རེད། ཡང་མིན་དེ་འདྲ་གི་ད་གྲུ་ཁ་དེ་ཚོ་གཏོར་སྐྱོན་གང་ཡང་བཏང་མེད་ད། ང་ཚོ་ག་རེ་གཏོར་སྐྱོན་བཏང་ལབ་ན། ཨ་ནི་དེའི་ནང་ལ་ཡོད་རྒྱུ་གྲུ་གཟིངས་ཡིན་ན་རེད། ཡང་མིན་དེའི་ནང་ལ་ཡོད་རྒྱུ་གི་དེ་འདྲ་མཚོན་ཆ་ཉར་མཁན་གྱི་དེ་འདྲའི་ད་གང་ལྟར་ད་ང་ཚོ་ས་ཆ་ལ་ཡིན་ན་ཡང་མིན་དེ་འདྲའི་ཁང་པ་ལ་གཏོར་སྐྱོན་བཏང་ཡས་དེ་འདྲ་གི་སྐད་ཆ་ཅིག་ར་ཤི་ཡའི་ངོས་ནས་བཤད་ཀྱི་རེད་བ། ད་རྡོག་རྡོག་ག་རེ་ཡིན་ན་མིན་ན་གང་ལྟར་དེ་གཏོར་སྐྱོན་དེ་ར་ཤི་ཡས་བཏང་ཡོད་པ་དེ་གསལ་པོ་གསལ་རྐྱང་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་ང་ཚོ་རྙོག་དྲ་དེ་ག་རེ་བྱས་ལབ་ན། ཨ་ནི་ད་ཁོ་གཉིས་ཆིངས་བཞག་ཕན་ཚུན་གཉིས་ཆ་ཁས་ལེན་བྱས་ཡོད་ན་ད་རུང་ཡིན་ན་ད་ཕར་ཉེན་ཁ་ཡིན་ན་རེད། ཡང་མིན་དོགས་པ་ཞེ་པོ་ཡོད་རེད། ད་དོགས་པ་ག་རེ་ཟེར་ན། ཨ་ནི་ད་འབྲུ་རིགས་ཚོ་དབོར་བའི་སྐབས་སུ་ད་ཡང་སྙིང་ར་ཤི་ཡའི་ངོས་ནས་གཏོར་གྱི་རེད་གཏོར་གྱི་མ་རེད། ད་སྤྱིར་བཏང་ཆ་རྐྱེན་འདི་ཚོ་ཁས་ལེན་ཚང་མ་བྱས་རེད། དེ་ཡིན་ན་ར་ཤི་ཡ་ལ་ཞེ་དྲག་ལྟ་ཡས་མི་འདུག་བ། ད་དེ་ཁ་སང་གི་མ་ངའི་བརྙན་ཐུང་ནང་ལ་ལབ་ཡིན་པ་136་ནང་ལ་ག་རེ་ལབ་ཡིན་ལབ་ན། ཨ་ནི་ར་ཤི་ཡ་ལབ་མཁན་དེ་ཆ་རྐྱེན་ཅིག་ཁས་ལེན་བྱས། ཨ་ནི་ཕར་མཚན་རྟགས་ཚང་མ་རྒྱག་གི་ཡོད་རེད། ཡིན་ན་ཡང་དེ་ད་ཉི་མ་གཉིས་གསུམ་ཡིན་ན་ཡང་མར་ཆུ་ཚོད་ཁ་ཤས་ཤིག་ལ་འགྱུར་བ་གཏང་གི་རེད་ཟེར་མཁན་དེ་འདྲ་སྐད་ཆ་ཅིག་ཁ་སང་ཉི་མ་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟའི་ཆ་ལ་ད་ར་ཤི་ཡ་གི་དངོས་གནས་ཚུལ་གྱི་དེ་འདྲ་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་གི་ད་ཆིངས་གལ་ཆེ་བོ་བཞག་ཡོད་པ་ཡིན་ན་ཡང་ད་རུང་ཡིན་ན་ད་ཡུཀ་རེན་གྱི་ཕར་འབྲུ་རིགས་དབོར་ཡས་དང་དེ་ཚོ་ལ་ད་ད་རུང་དོགས་པ་ཞེ་པོ་ཡོད་པ། ད་རུང་དཀའ་ངལ་ཞེ་པོ་ཞིག་ནང་ལ་བསྡད་ཡོད་དེ་གསལ་པོ་གསལ་རྐྱང་རེད་ཤག་རེད་བ། ད་གང་ལྟར་ག་རེ་ཡིན་ན་མ་རེད་ག་རེ་བ་དེ་འདྲ་གི་ད་ར་ཤི་ཡ་ག་ནས་གཏོར་སྐྱོན་བཏང་ཡ་ཡིན་ན་རེད། ཡང་མ་ན་གང་ལྟར་ཡུཀ་རེན་གྱི་ད་དོགས་པ་དང་མ་ག་རེ་ཡོད་པ་ན་གང་ལྟར་ད་ཡུཀ་རེན་གྱི་ད་འབྲུ་རིགས་དེ་ཚོ་དབོར་ཡས་དང་ཨ་ནི་ཕར་ཚོང་ཡས་འགྲོ་ཡས་དེ་ཚང་མ་ད་གྲ་སྒྲིག་བྱེད་དང་བྱེད་བཞིན་པ་རེད་ཤག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་སྒོ་ནས་བཀག་བསྡད་འགྲོ་དང་ཨ་ནི་སྒོ་ནས་དེ་འདྲ་གི་འཛེམ་འཛེམ་བྱས་བྱས་ཡང་མ་དབོར་བས་དེ་འདྲ་གལ་ཆེ་གི་མི་འདུག་རེད་བ། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཡུཀ་རེན་གྱི་ནས་གྲ་སྒྲིག་ཚང་མ་བྱས་འདུག་ད་གང་ལྟར་སང་ཉིན་གནངས་ཉིན་ཞིག་ཕར་དབོར་ཡས་སྐད་ཆ་ཅིག་ཤེས་འདུག་ར། ད་རྡོག་རྡོག་དབོར་ཡས་ལབ་ན་ད་ཁྲོམ་ར་ལ་བཏང་དགོས་རེད་བ། ཨ་ནི་ཁྲོམ་ར་ལ་བཏང་ཡ་ལ་ཨ་ནི་མཚོ་ནག་པོ་བརྒྱུད་ནས་འགྲོ་ཡས་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་སང་ཉིན་གནངས་ཉིན་དུ་དབོར་བའི་སྐབས་སུ་ཡང་དེ་ཁ་ལོ་ད་དེ་འདྲ་གི་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དབོར་མཁན་དེ་ཚང་མ་ད་ཕལ་ཆེར་ཏར་ཀི་གི་གྲུ་དེར་ཆགས་ཀྱི་ཡོད་ཟེར་རེད་བ། ད་ཚང་མ་ལབ་ན་གང་ལྟར་འབྲུ་རིགས་ཁ་ཤས་ཏར་ཀི་གི་གྲུ་ནས་དབོར་གྱི་ཡོད་ཟེར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་སྐབས་སུ་ད་ར་ཤི་ཡ་གིས་གཏོར་སྐྱོན་བཏང་ཡིན་ན་ཨ་ནི་ད་དེ་ཡང་ཏིག་གནས་ཚུལ་དེ་གཞན་པ་ཞིག་ཆགས་བསམ་འདུག་རེད་བ། དེ་ག་རེ་ཟེར་ན་དེ་ཁོ་ཏར་ཀི་གི་གྲུ་ཆགས་ཀྱི་རེད། ཨ་ནི་ཏིག་ད་གྲུ་བཏང་མཁན་ཨ་ནི་གྲུ་ནང་ལས་ཀ་བྱེད་མཁན་ད་ཏར་ཀི་གི་མི་ཅིག་ཡིན་སྲིད་ཀྱི་རེད་བསམ་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་གཏོར་ར་ཡིན་ན་ཡང་ཁོ་གནས་ཚུལ་ཡང་ཁོ་ལོགས་ཀ་ར་ཆགས་ཀྱི་རེད། ཨ་ནི་ད་ཏིག་ཁོ་ཞེད་སྣང་ཚ་རུ་འགྲོ་ཡ་སོང་ཙང་ད་དེ་ཚོ་ཏིག་གཏོར་ཡ་ཁག་པོ་ར་ཅིག་ཆགས་ཀྱི་རེད་བསམ་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་ར་ཤི་ཡ་དང་ཡུཀ་རེན་གཉིས་བར་ལ་དེ་འདྲ་གི་འབྲུ་རིགས་དབོར་འདྲེན་བྱས་དང་འབྲུ་རིགས་ཁྲོམ་ར་ལ་བཏང་ཡ་གི་དེ་འདྲ་གི་ཆིངས་བཞག་ལུགས་བཞག་སྟངས་དང་ཨ་ནི་དེ་གི་རྗེས་ལ་ཡང་ར་ཤི་ཡའི་ངོས་ནས་འགྱུར་བ་ག་རེ་ག་རེ་བཏང་གི་ཡིན་མིན་བཏང་ཡོད་མེད་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་དེ་འདྲ་གི་ད་འབྲུ་རིགས་དང་འབྲེལ་བ་ཡོད་པའི་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་མདང་དགོང་དུ་དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཡང་ད་ཨ་ཧྥི་རི་ཀ་ལུང་པ་དེ་ཚོ་ནང་འགྲོ་ཡ་ཆགས་ཀྱི་རེད། དཔེར་ན་མདང་དགོང་དུ་ད་ཨ་ཧྥི་རི་ཀ་གི་ལུང་པ་ད་ཨེ་ཇིབ་ཡོད་བ། འོ་དེའི་ནང་ལ་དེ་འདྲ་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དེ་ཕ་གི་ནང་སླེབས་རེད་བ། ད་ད་དུང་ད་ལན་ལེབ་རི་ག་ས་དེ་འདྲ་དེ་གི་ལེབ་རོ་དེ་འདྲ་ཨ་ཧྥི་རི་ཀ་ནང་འགྲོ་ཡ་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་གི་ལབ་ན། ད་ད་ལྟ་དེ་གི་ཁ་སང་ཉི་མ་ད་ལྟ་དེ་གི་ག་རེ་ཟ། ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་ཕར་ར་ཤི་ཡ་ལ་དཔལ་འབྱོར་ཉེས་པ་ཤུགས་ཆེ་བོ་ཞེ་པོ་ཞིག་བཏང་སྐབས་སུ་ཨ་ནི་དེ་སྐབས་སུ་ར་ཤི་ཡའི་ངོས་ནས་ད་དཔལ་འབྱོར་གྱི་ཉེས་པ་དེ་ནི་ཏིག་ད་ཐར་ཡ་ཡིན་ན་རེད། ཡང་མིན་ན་ཏིག་ཁ་ལོ་དེ་འདྲ་གི་དཔལ་འབྱོར་ཉེས་པ་དེ་ད་རྦད་དེ་ར་ཤི་ཡ་ལ་གྱོང་ཞེ་པོ་ཞིག་མ་རག་གི་ཆེད་དུ་ཨ་ནི་ཁོ་ཚོ་ངོས་ནས་ད་ལྟ་རྒྱ་གར་དང་ག་རེ་ཟ་དེ་རྒྱ་ནག་དང་མཉམ་དུ་ཚོང་ཞེ་པོ་བརྒྱབ་སོང་བ། ད་རྡོག་རྡོག་བཤད་པ་ན་ཏོག་ཁོ་རང་ར་ཤི་ཡའི་ངོས་ནས་ཏིག་ཙམ་ཅིག་གྱོང་འདྲ་ཞིག་འཁྱེར་བྱས་ཨ་ནི་ཚོང་ཞེ་པོ་བརྒྱབ་སོང་བ། དེ་འདྲའི་སྣུམ་དེ་ཚོ་གས་སུ་གོང་ཆུང་ཆུང་ཞེ་པོ་ལ་ག་ད་སྤྲད་བྱས་ཕར་བཙོང་སོང་བ། འོ་དེ་འདྲ་ཅིག་བྱེད་ཆེད་དུ་ཨ་ནི་ད་ལྟའི་ཆ་ལ་ད་ཨ་ཧྥི་རི་ཀ་ལུང་པ་དེ་ཚོ་སླེབས་ཀྱི་ཡོད་རེད་བ། ད་རྡོག་རྡོག་མདང་དགོང་ད་དཔེར་ན་ལེབ་རོ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་ད་ལྟ་འདི་གི་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས་རྦད་དེ་ཁྲིམས་དང་འགལ་བའི་དེ་འདྲ་གི་ད་ང་ཚོ་ལ་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད། ང་ཚོ་ར་ཤི་ཡ་ལ་རེད་བ། ད་ཡིན་ན་དེ་ཚོ་ཚང་མ་ཁྲིམས་དང་འགལ་བའི་ལས་ཀ་ཡིན་ན་ཡང་མ་དེ་རིགས་དཔལ་འབྱོར་ཉེས་པ་ཞིག་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ད་ཁྱེད་ཚོ་ཨ་ཧྥི་རི་ཀ་ལུང་པ་མཉམ་དུ་ཚོང་ཤུགས་ཆེ་བོ་རྒྱག་ག་བསྡད་པ་ཡིན་ཟེར་བ། ཨ་ནི་དེ་གི་ཚོང་རྒྱག་ག་དེ་དང་ང་ཚོ་ཨ་ཧྥི་རི་ཀ་ལུང་པ་དང་ར་ཤི་ཡ་གཉིས་བར་ལ་དེ་འདྲ་གི་ལམ་པ་གསར་པ་ཡིན་ན་དེ་འདྲ་ཅིག་བཟོས་བྱས་ཚོང་རྒྱག་ག་བསྡད་པ་ཡིན་ཟེར་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་ཨ་ཧྥི་རི་ཀ་ལུང་པ་དེ་ཚོ་དེད་བྱས་ཨ་ནི་ཕ་གིའི་ནང་ལ་ཡང་ཁེ་བཟང་ལེན་དང་ཕ་གིའི་ནང་ཚོང་རྒྱག་ག་དེ་འདྲ་འཆར་གཞི་ཞིག་བཏིང་གི་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ལྟའི་ཆ་ལ་ད་ལྟ་ག་རེ་ཟ། ཡུཀ་རེན་དང་དེ་ཚོ་གི་འབྲུ་རིགས་ཤུགས་ཆེ་བོ་ཅིག་བཀག་བྱས་ཨ་ནི་ཨ་ཧྥི་རི་ཀ་ལུང་པ་ལ་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་འདུག་བ། ད་འབྲུ་རིགས་དེ་ཚོ་མ་རག་པའི་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ལེབ་རོ་ངོས་ནས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་ཁྱེད་ཚོ་ཨ་ཧྥི་རི་ཀ་ལུང་པ་དེ་ཚོ་ཡིན་ན་རེད། ཡང་མ་ན་ཨེ་ཇིབ་དེ་ཚོ་ངོས་ནས་དེ་འདྲ་གི་ད་འབྲུ་རིགས་དགོས་མཁོ་ག་ཚད་ཡོད་བ། ཨ་ནི་འབྲུ་རིགས་མ་འདང་དུ་ཚང་མ་ང་ཚོ་ར་ཤི་ཡའི་ངོས་ནས་ཁ་སྐོང་ཐུབ་པ་བྱེད་ཀྱི་ཡིན་ལབ་མཁན་དེ་འདྲ་སྐད་ཆ་ཅིག་བཤད་ཀྱི་རེད་བ། འོ་དེ་ཚོ་གི་ཤུགས་ལ་ད་ད་ལྟའི་ཆ་ལ་ཡང་ར་ཤི་ཡའི་ངོས་ནས་ད་དེ་འདྲ་གྲོགས་པོ་གསར་པ་ལབ་དགོས་རེད། ཡང་མ་ན་ཁོ་རང་གི་དཔལ་འབྱོར་གྱི་ཉེས་པ་དེ་ད་ཏིག་གུ་ཡངས་ས་བཟོ་ས། ཡང་མ་ན་ཏིག་དཔལ་འབྱོར་གྱི་ཉེས་པ་དེ་ནི་ད་ཐར་ཡ་ཡིན་ན་ཡང་མ་ན་དེ་གི་གྱོང་གུན་ཤུགས་ཆེ་མ་རག་གི་ཆེད་དུ་ཨ་ནི་ད་ཡང་དེ་འདྲའི་ཨ་ཧྥི་རི་ཀ་ལུང་པ་ལ་ད་ཡང་ཁ་ལོ་ཕ་གིའི་གོ་སྐབས་བཙལ་ཡ་ཡིན་ན་ཡང་མ་ན་དེ་འདྲའི་གི་ལམ་པ་གསར་པ་རོ་ཅིག་ཕ་གི་ནང་བཙལ་ག་འགྲོ་གི་ཡོད་རེད། ད་རྡོག་རྡོག་བཤད་ན་ཕ་གི་ནང་ལ་དཔེ་ཁྲོམ་ར་ཞེ་པོ་རག་ཡིན་ན་ཡང་ར་ཤི་ཡའི་སྣུམ་ད་དེ་ཚོ་གོང་ཆུང་ཆུང་ནས་བཙོང་ཡ་འདྲ་བོ་དང་ཨ་ནི་ད་དེ་འདྲའི་གི་ཡང་ལམ་པ་གཞན་མ་ཅིག་ནས་ཁོ་ཚོ་གི་དེ་ཐབས་ཤེས་ཅིག་བྱེད་ཆེད་དུ་ཨ་ནི་ད་ལྟའི་ཆ་ལ་དེ་འདྲ་འགྲོ་ཡ་ཅིག་ཆགས་ཀྱི་འདུག་རེད་བ། ད་ཡིན་ན་དེ་ག་ཚད་ལེགས་གྲུབ་ཡོང་མིན་དང་ག་ཚད་ཅིག་ཕར་འབྲས་བུ་ཐོན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་ཅང་ད་དེ་མཉམ་དུ་ཡང་ང་ཚོ་ད་ལྟ་དེ་གི་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་མདང་དགོང་དུ་ད་ལྟ་དེ་ག་རེ་ཟེར་ལེབ་རོ་ད་ལྟ་དེ་གི་ཨེ་ཇིབ་ཏུ་ནང་འགྲོ་ཡི་སྐབས་སུ་ཨ་ནི་ཁོ་ཡིས་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་རྒྱུ་སྐད་ཆ་གལ་ཆེ་བོ་ཞེ་པོ་ཞིག་ལབ་རེད། ད་དེ་ག་རེ་ལབ་རེད་ཟེར་ན། ཨ་ནི་ད་ད་ལྟའི་ཆ་ལ་ང་ཚོ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལ་དམག་རྒྱག་དགོས་རྒྱུ་མཚན་གཙོ་བོ་ཞིག་ག་རེ་ཡིན་ལབ་ན། ཨ་ནི་ཡུཀ་རེན་ནང་ལ་རི་ཇིམ་ཅེན་ཇི་བྱེད་ཆེད་དུ་དམག་རྒྱག་གི་ཡིན་ལབ་རེད། ད་རི་ཇིམ་ཅེན་ཇི་རེད་བ། ད་དེ་ང་ཚོ་དབྱིན་ཇིའི་སྐད་ལབ་རེད། ཡང་མ་ན་ཆབ་སྲིད་ཀྱི་ཚིག་རེད་བ། རི་ཇིམ་ཅེན་ཇི་ལབ་ན་ག་ལ་ག་རེ་ཟེར་ན་གཞུང་འགྱུར་བ་བཏང་གི་ཆེད་དུ་དམག་རྒྱབ་པ་ཡིན་ལབ་རེད་བ། ད་དཔེར་ན་ཆ་བཞག་པ་ན་ངས་དཔེ་ཆ་ཞིག་བཞག་པ་ཡིན་ན་ཨ་རིའི་ངོས་ནས་ དཔེར་ན། ད་ལྟ་བྱང་ཀོ་རི་ཡའི་ནང་ལ་དེ་གཞུང་བརྗེ་པོ་འགྱུར་བ་བཏང་ཡའི་ཐབས་ཤེས་བྱེད་བསྡད་ཀྱི་ཡོད། ད་དེ་ད་བཏང་ཐུབ་ཡོད་མ་རེད་བ། ད་དཔེར་ན་ཨ་རིས་ག་པར་འགྱུར་བ་བཏང་ཟེར་ན་ཨི་རག་ནང་ལ་འགྱུར་བ་བཏང་རེད། ས་དམ་ཧུ་སེན་འགྱུར་བ་བཏང་ས་རེད་བ། ཨ་ནི་ལི་བི་ཡའི་ནང་ལ་འགྱུར་བ་བཏང་ག་དཱ་ཧྥི་རེད་བ། ཨ་ནི་ད་རུང་ཡང་གང་ལྟར་རྒྱལ་ཁབ་ཆུང་ཆུང་ཏོག་ཙམ་ཨ་རི་ལ་མ་བརྩི་མཁན་དེ་ཚོ་ནང་ལ་འགྱུར་བ་བཏང་ཡའི་ཐབས་ཤེས་བྱེད་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་ལས་སླ་པོ་བཏང་ཐུབ་ཡོད་མ་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ནང་ལ་དེ་འདྲ་གི་གཞུང་འགྱུར་བ་བཏང་ཡའི་ཐབས་ཤེས་བྱེད་ཡིན་ལ། ད་རྡོག་རྡོག་བཤད་པ་ན་ཨ་ནི་ཛེ་ལན་སི་ཀིའི་གཞུང་དེ་ཕར་ཕུད་བྱས་ཨ་ནི་ཏོག་ཙམ་ར་ཤི་ཡས་ཁོ་རང་ཚོ་ལ་དགའ་བོ་བྱེད་མཁན་ཡང་མིན་ན་ར་ཤི་ཡའི་རྒྱུག་ཁྱི་འདྲ་བོ་ཅིག་བཟོ་ཡ་གི་དེ་འདྲའི་འདོད་པ་ཅིག་ཡིན་ཞེས་ད་ལེབ་རོ་ངོས་ནས་སྐད་ཆ་དེ་མདང་དགོང་དུ་ལབ་རེད་བ། ད་དེ་གནད་འགག་ག་རེ་བྱས་རེད་ཟེར་ན། ད་དེ་ཁ་སང་ཉི་མ་ར་ཤི་ཡ་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ག་རེ་ཟེར་ན་ད་ཁ་སང་ཉི་མ་ར་ཤི་ཡ་ངོས་ནས་ཡུཀ་རེན་ལ་དམག་དང་པོ་རྒྱག་ཡོད་སྐབས་སུ་ཨ་ནི་ད་དང་ནུབ་ཕྱོགས་རྒྱལ་ཁབ་རེད། ཨ་ནི་དེ་འདྲ་ཡི་ད་ཨ་རི་ནས་གཙོས་པའི་རྒྱལ་ཁབ་མང་པོ་ཞིག་ད་ཚོད་དཔག་ག་རེ་བྱས་རེད་ཟེར་ན། 100%་གང་ལྟར་གལ་སྲིད་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་ད་ག་ལ་ཡུཀ་རེན་ནང་ལ་རྒྱལ་ཁ་ཤུགས་ཆེ་བོ་ཞིག་ཐོབ། ཨ་ནི་ཡུཀ་རེན་གྱི་རྒྱལ་ས་ཀིབ་ཚང་མ་ར་ཤི་ཡའི་དམག་མི་གིས་མཐའ་སྐོར་ཟ་ཐུབ་པ་ན་100%་ཁོང་ཚོ་ཕ་གི་ནང་ལ་གཞུང་འགྱུར་བ་བཏང་གི་རེད་ལབ་རེད། ད་ང་ཚོ་ཨིན་ཇི་སྐད་དང་མ་སོང་རི་ཇིམ་ཅེན་ཇི་བྱེད་ཀྱི་རེད་ཟེར་དེ་འདྲ་གི་ཅིག་སྐད་ཆ་བཤད་སྐབས་སུ་ཨ་ནི་ར་ཤི་ཡའི་ངོས་ནས་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད། ང་ཚོ་དེ་འདྲ་གཞུང་འགྱུར་བ་བཏང་ཞིག་སླེབས་མེད། ང་ཚོ་དེ་ལ་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ཨ་ནི་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ནང་ལ་བཅིངས་འགྲོལ་བཏང་ག་སླེབས་ཡིན་ཟེར་དེ་འདྲ་སྐད་ཆ་ཅིག་བཤད་མ་གཏོགས། དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་ཡོད་མ་རེད་བ། ད་ཡིན་ན་ད་ལྟའི་ཆར་ད་ཡང་ལེབ་རོ་གིས་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཡང་ད་ལྟ་གི་དུས་ཚོད་དང་ཡང་ད་ལྟ་གི་ག་ལ་ང་ཚོ་གི་འགྱུར་བ་དེ་ཚོ་ལ་བརྟེན་ཅིང་ཡང་འདི་བཤད་མཁན་དེ་100%་ཁོང་ཚོ་ལ་དེ་འདྲ་གི་དམིགས་ཡུལ་དང་ཡང་བྱེད་མཁན་གསར་བ་ཅིག་ཡར་སོང་འདུག་རེད་བ། ད་དེ་ག་རེ་ཡིན་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། དཔེར་ན་ཆ་བཞག་ན་ད་ལྟ་ལེབ་རོ་གི་སྐད་ཆ་དེ་ཙམ་མ་ཡིན་པ་ཁ་སང་ཉི་མ་ཡང་སྐད་ཆ་དེ་ཞེད་སྣང་ཚ་བོ་ལ་ཡང་སྐད་ཆ་དཔེ་དེ་འགྱུར་བ་ཞེ་བོ་ཞིག་ལ་རེད། ད་དེ་ག་ལ་རེད་ཟེར་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་ད་ཁ་སང་ཉི་མ་གི་དེ་འདྲའི་བཤད་པ་ནང་ལྟར་གྱི་ཡུཀ་རེན་ལ་བཙན་འཛུལ་བྱེད་ཀྱི་རྒྱུ་མཚན་གཙོ་བོ་དེ་ཨ་ནི་ཤར་ཡུཀ་རེན་གཅིག་པོ་བཅིངས་འགྲོལ་བཏང་ཡ་ཞིག་ཏུ་བྱས་ཡོང་ལབ་ཀྱི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྦད་དེ་ང་ཚོའི་ངོས་ནས་རྦད་དེ་ཡུཀ་རེན་ལ་དམག་རྒྱག་པ་དེ་ཨ་ནི་ཤར་ཡུཀ་རེན་ལ་བཅིངས་འགྲོལ་བཏང་ཡ་གཅིག་པོ་གལ་མ་ཡིན་ཟེར། ཨ་ནི་དེ་དང་འགལ་བྱས་ཨ་ནི་གང་ལྟར་ཡུཀ་རེན་གྱི་ས་ཁུལ་ག་ལ་གང་འཚམ་ཅིག་ཟ་གིན་མདོག་མདོག་དེ་འདྲའི་སྐད་ཆ་ཅིག་ཁ་སང་ཉི་མ་བཤད་རེད། ད་འགྱུར་བ་འགྲོ་རྒྱུ་རེད་བ། འོ་དེ་ནང་ལྟར་གྱི་ཨ་ནི་ཡང་ད་ལྟའི་ཆ་ལ་འགྱུར་བ་ཡོད་རྒྱུ་དེ་རེད། ཡུཀ་རེན་ནང་ལ་གཞུང་འགྱུར་བ་བཏང་སྐད་ཆ་ཅིག་བཤད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ལ་འོ་དེ་འདྲ་ཅིག་ཕ་གི་ནང་ལ་སླེབས་བསྡད་འདུག་རེད་བ། ད་ཡིན་ན་ཕ་གི་ནང་གཞུང་འགྱུར་བ་བཏང་ཡ་འདྲ་བོ་དང་ཨ་ནི་དེ་འདྲ་ར་ཤི་ཡ་ཁོ་རང་གི་བསམ་པ་ནང་ལྟར་གི་དེ་འདྲ་གཞུང་ཅིག་ལམ་སང་བཟོ་ཐུབ་ཡ་ལ་ཉེ་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་སྤྱི་བཏང་གི་ད་ལྟ་གི་དུས་རབས་ནང་དེ་འདྲ་ཡོང་བ་དཔེ་ཁག་པོ་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་ད་ལྟ་ང་ཚོ་ཁ་ཆེ་ལུང་པ་དེ་ཚོ་ལ་ད་འཇིགས་སྐུལ་རིང་ལུགས་པ་མང་པོ་ཞེ་པོ་ཐོན་དང་ཨ་ནི་ནང་འཁྲུག་ལ་འདུག་སེ་ཤོར་གྱི་ཡོད་རེད་བ། རེད་བ། གཞུང་དེ་ཁྱད་མཚར་བོ་ཟེར་སླེབས་ཨ་ནི་གཞུང་དེ་མི་མང་གིས་ཁས་ལེན་བྱས་མེད་ན་ཨ་ནི་གང་འདྲ་གཞུང་དེ་གནས་ཐུབ་ཀྱི་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཁ་ནས་བཤད་པ་ནང་ལྟར་གྱི་ལས་སླ་བོ་ཅིག་རྩ་བ་ཉིད་ནས་ཡོད་མ་རེད་བ། ད་ཡིན་ན་དེ་ལེབ་རོ་བཤད་ཡོད་སྐབས་སུ་ཡང་ཁོ་རང་བཤད་ཀྱི་དམིགས་ཡུལ་འདྲ་བོ་ཅིག་ཡོད་ཀྱི་རེད་བ། ད་དེ་ད་དམིགས་ཡུལ་ག་རེ་ཡིན་མིན་དང་ཁོང་ཚོ་ག་རེ་བྱེད་ཐུབ་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། དེ་ཙང་ད་མཐའ་མ་དེ་ལ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་དང་འབྲེལ་བ་ཡོད་ཀྱི་ང་ཚོ་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ཡང་མདང་དགོང་དང་འགོ་ནས་དེ་འདྲའི་ཨ་རི་གི་དེ་འདྲའི་ང་ཚོ་གྲོས་ཚོགས་ཀྱི་ད་དེ་འདྲའི་མི་སྣ་གལ་ཆེ་མང་པོ་ཞིག་ད་ལྟ་ཡུཀ་རེན་ནང་ལ་ཕར་འགྲོ་ཡ་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་ཕ་གི་ནང་ལ་འགྲོ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཕ་གི་ནང་ཐུག་ཨ་ནི་ད་ལྟ་དེ་གི་དམག་དང་དེ་འདྲའི་འབྲེལ་བ་ཡོད་རྒྱུ་སྐོར་ལ་ཨ་ནི་ཁོང་ཚོ་གྲོས་མོལ་མང་པོ་བྱས། ཨ་ནི་འགོ་ནས་ད་མདང་དགོང་དུ་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ཨ་ནི་ཡང་ཡུཀ་རེན་ལ་དེ་འདྲ་གི་མཚོན་ཆ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་རོགས་སྐྱོར་བྱེད་ཡས་ཀྱི་དེ་འདྲའི་ད་པེ་ཤ་མ་དངུལ་དེ་འདྲ་ཌོ་ལར་ཕལ་ཆེར་ས་ཡ་270་ཙམ་ཞིག་ཕར་སྤྲད་ཆགས་ཀྱི་འདུག་རེད་བ། རོགས་པ་བྱས་རེད་བ། འོ་ད་ཡང་དེ་ཚོ་སྐོར་ལ་ཡང་དེ་འདྲ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་དེ་འདྲ་ཐུགས་རྗེ་གནང་ལབ་ཡ་དེ་འདྲ་མང་པོ་ཞེ་པོ་ཅིག་བྱུང་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་དེ་རིང་ང་ཚོ་གང་ལྟར་བརྙན་ཐུང་གི་གནད་དོན་དང་པོ་འདྲ་བོ་དེ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ཨ་ནི་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ། ཨ་ནི་ད་དེ་ད་ལྟ་དེ་ག་རེ་ཟེར། ད་ལྟ་དེ་ད་ལྟའི་ཆར་ད་ལྟ་ཨ་རི་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་གཙོ་ཨ་ནི་ད་ལྕམ་ནེན་སི་པེ་ལོ་སི་དེ་ཕར་ད་ལྟ་ཐའེ་ཝན་ལ་འགྲོ་ཡས་ཀྱི་དེ་འདྲའི་འཆར་གཞི་ཡོད་པའི་སྐོར་ལ་ཆགས་ཀྱི་ཡོད་རེད་བ། ཨ་ནི་ད་གལ་སྲིད་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གི་ངོས་ནས་ག་རེ་བྱེད་ཀྱི་རེད། ཨ་ནི་རྒྱ་ནག་གི་ངོས་ནས་ཕ་གིའི་ནང་ལ་ད་གོམ་པ་ག་རེ་ཞིག་རྒྱག་གི་རེད་ལབ་མཁན་དེ་ད་གང་ལྟར་མཁས་དབང་མང་པོ་གནས་ཚུལ་དབྱེ་ཞིབ་པ་མང་པོ་ཞིག་ཚོད་དཔག་བྱེད་ཀྱི་དེ་འདྲ་གི་ད་གནས་ཚུལ་གནད་དོན་ཞིག་ཆགས་བསྡད་ཀྱི་རེད་བ། འོ་ད་དེ་དེ་འདྲ་གི་གང་ལྟར་ཚོད་དཔག་བྱེད་ཀྱི་གནད་དོན་ཆགས་པ་ནང་ལྟར་གྱི་ཨ་ནི་ཕར་ནི་རྒྱ་ནག་གི་ངོས་ནས་ཡང་ད་གང་ལྟར་སྔར་དང་མ་འདྲ་བའི་སྡིགས་ར་ལབ་དགོས་རེད། ཡང་མིན་ཉེན་བརྡ་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་བསྡད་ཀྱི་ད། ད་དེ་ཡང་ཉེན་བརྡ་དང་ད་ལས་རྦད་དེ་ག་ལ་ང་ཚོ་སྒེར་ལ་མི་སྒེར་བ་ལ་ཉེན་བརྡ་སྤྲད་ཡ་ད་ཆགས་ཀྱི་ད། ད་དོ་བཤད་ན་རྦད་དེ་ལྕམ་ནེན་སི་པེ་ལོ་སི་ཐད་ཀར་ཕར་ཉེན་བརྡ་སྤྲད་ཡ་དེ་འདྲ་སྐད་ཆ་ཞིག་ད་ལྟའི་ཆ་ལ་བཤད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་གང་ལྟར་ཏིག་ད་སྔར་དང་མ་འདྲ་དུས་ཞེད་སྣང་ཚ་བོ། ཨ་ནི་ད་དེ་ཡི་གང་ལྟར་འགྱུར་བ་ལ་བརྟེན་བྱས་རྦད་དེ་ཐའེ་ཝན་ནང་ལ་དམག་ཡང་ཤོར་གྱི་མེད་རེད་བསམ་དེ་འདྲ་གི་ཅིག་ཡོང་གི་འདུག་དེ་ཡིན་ན་ཡང་དེ་ད་ད་ལྟ་རང་གི་དུས་ཚོད་ལྟ་ན་ཁག་པོ་རེད་བསམ་འདུག་རེད་བ། ད་གང་ལྟར་རྒྱ་ནག་གི་དང་པོ་ཐོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་ལྕམ་ནེན་སི་པེ་ལོ་སི་དེ་ཨ་ནི་རྦད་དེ་ད་ལྟ་དེ་གི་ཐའེ་ཝན་ལ་ཡོང་བ་ཡིན་ན། ཡང་མིན་ན་རྦད་དེ་དེ་འདྲ་གི་ད་ལྕམ་ནེན་སི་པེ་ལོ་སི་གནམ་གྲུ་ཡང་བཀག་སྲིད་ཀྱི་རེད་ལབ་མདོག་མདོག་དེ་འདྲའི་སྐད་ཆ་ཅིག་བཤད་ཀྱི་འདུག་རེད་བ། ད་དེ་ཚོ་ད་ ཁག་པོ་རེད་བསམ་འདུག་བ། ཨ་ནི་གང་ལྟར་དེ་ཚོའི་ཁྲོད་ནས་ད་གང་ལྟར་དམག་ཤོར་གྱི་རེད་ལབ་མཁན་དེ་འདྲ་གི་ད་སྐད་ཆ་ཅིག་ད་ལྟའི་ཆ་ལ་བཤད་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་ད་དེ་གི་གང་ལྟར་ད་རྒྱ་ནག་གི་ངོས་ནས་ག་རེ་བྱེད་ཀྱི་འདུག་ཨ་ནི་ཕ་གི་ནང་འགྱུར་བ་ག་རེ་བཏང་འདུག་ལབ་མཁན་དེ་ད་དེ་ཛ་དྲག་པོ་ཞིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་དེ་ད་ལྟ་རྒྱ་ནག་གི་ག་རེ་ཟེར་དེ་གལ་སྲིད་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གི་དེ་འདྲ་གི་ཚུར་ག་ལ་ང་ཚོ་ཁས་ལེན་ལོག་པ་འདྲ་བོ་དང་ཡང་མིན་ན་དེ་འདྲ་གི་ད་ཅིག་དཀའ་ངལ་སྤྲད་འདྲ་ཅིག་དང་ད་དམག་རྒྱག་གཅིག་པོ་གལ་ཆེ་མ་ལམ་པ་ད་མང་པོ་ཡོད། དཔེར་ན་ཆ་བཞག་ན་དེ་འདྲ་ཐའེ་ཝན་ལ་ཡང་དེ་ཅིག་ད་དཔལ་འབྱོར་སྒང་ནས་ཉེས་པ་བཏང་ད་ཉེས་པ་བཏང་ལབ་ན་ཏིག་གང་ལྟར་རྒྱ་ནག་གི་ནས་དབོར་འདྲེན་བྱས་དང་ཨ་ནི་དེ་ཐའེ་ཝན་གྱི་བ་དེ་རྒྱ་ནག་ཚོང་དེ་བཀག་ཟེར་དང་དེ་ནས་གང་ལྟར་ལམ་ཁ་མང་པོ་ཞིག་ད་ཡར་དེ་ཡིན་ན་ད་ལྟའི་ཆ་ལ་ད་ང་ཚོ་ཚོད་དཔག་ཞེད་སྣང་ཚ་ཤོས་དེ་ག་རེ་བྱེད་ཡོད་ལབ་ན་ཨ་ནི་ད་དམག་ཤོར་ཡས་ཀྱི་ཉེན་ཁ་ཡོད་པ་དེ་ཁོ་གསལ་པོ་ཆགས་ཀྱི་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་གི་ཤུགས་རྐྱེན་ཅིག་རེད། ཨ་ནི་ད་གང་ལྟར་དེ་འདྲས་ཀྱི་དཀྱིལ་ནས་ད་ལྟའི་ཆ་ལ་སྔར་དང་མ་འདྲ་འགྱུར་བ་ཞེ་པོ་ཞིག་སླེབས་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་ཡི་གང་ལྟར་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་དམིགས་བསལ་ད་ལྟའི་ཆ་ལ་ད་འདི་ག་རེ་ཟ། ལྕམ་ནེན་སི་པེ་ལོ་སི་ད་ལྟ་ཐའེ་ཝན་ལ་འགྲོ་ཡ་དེ་ལ་ད་ལྟ་ཨ་རི་ནང་ལ་ཡང་ཏིས་ད་རྙོག་དྲ་ཡོད་ས་རེད་འདུག་རེད་བ། འདུག་རེད་བ། དཔེར་ན་ཆ་བཞག་ན་ད་འདི་ག་རེ་ཟ། ད་ལྟ་ང་ཚོ་འདི་གི་ཨ་རི་གི་དེ་འདྲའི་ང་ཚོ་ད་ང་ཚོ་བདེ་སྲུང་གི་དེ་འདྲའི་ད་བཀའ་སློབ་གནང་མཁན་ད་མི་གལ་ཆེ་བོ་ད་འདི་ཇེག་སལ་ལི་ཝན་ལབ་དགོས་རེད་བ། National Security Advisor ལབ་དགོས་རེད་བ། ད་ཁོ་རང་འགྲོ་ཆ་ན་མི་དཔེ་གལ་ཆེ་བོ། ཨ་ནི་ད་ཨ་རི་གི་ད་ལྟའི་ཆ་ལ་བའི་ཌེན་སྲིད་གཞུང་ནང་ལ་མི་གལ་ཆེ་ཞིག་ཆགས་བསྡད་ཀྱི་རེད་བ། ཁོ་འགྲོ་ཆ་ན་ད་ལྟའི་ཆ་ལ་འདི་ད་ལྟ་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡ་དེ་ལ་དེའི་དད་པ་མེད་པའི་བཟོ་འདྲ་རོ་ཅིག་ཕལ་ཆེར་ཡིན་ས་རེད་བ། དེ་ད་གསལ་བོ་ཞིག་མི་འདུག་དེ་ན་དེ་འདྲ་རོ་ཅིག་སླེབས་བསྡད་འདུག་རེད་བ། ག་རེ་ཡིན་ལབ་ན་ཨ་ནི་ད་ལྟའི་ཆ་ལ་གང་ལྟར་ད་ཐའེ་ཝན་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་ཡིན་ན་རེད། ཡང་མིན་ན་རྒྱ་ནག་དང་ཨ་རིའི་འབྲེལ་བ་དེ་སྔར་དང་མ་འདྲ་བའི་ཞེད་སྣང་ཚ་བོ་ཞེ་པོ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་གི་དཀྱིལ་མ་ཞིག་ནི་ཨ་ནི་ཕ་གིར་ཉེན་ཁ་ཅིག་ཡོད་པ་སོང་ཙང་ཨ་ནི་ད་དེའི་མཚམས་གང་ལྟར་ད་ལན་དེ་དེའི་མཚམས་བཞག་ན་འདྲ་བོ་ཅིག་དེ་འདྲ་ཅིག་ཕལ་ཆེར་བསམ་ཚུལ་ཞིག་སླེབས་ཀྱི་ཡོད་རེད། སླེབས་ཀྱི་ཟེར་བ་ཡིན་ན་དེ་དེ་འདྲ་གསལ་བོ་ད་གང་ཡང་མི་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ད་ལྟ་སྤྱིར་བཏང་ད་ལྟ་ད་གང་ཡང་བྱུང་ཡོད་ས་མ་རེད་བ། ད་སྤྱིར་བཏང་ད་འདི་ག་རེ་ཟ། ཨ་རིའི་སྲིད་འཛིན་བའི་ཌེན་དང་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་གཉིས་བར་ལ་དེ་འདྲའི་ཁ་པར་བཏང་ཅིག་སྐད་ཆ་བཤད་ཡས་ཅིག་དེ་འདྲའི་ད་ཡང་ལས་འཆར་ཅིག་ཡོད་པའི་ཁ་སང་མ་དེ་འདྲ་ཅིག་བྱུང་ཡོད་རེད་བ། དཔེར་ན་ཆ་ནས་འདི་ག་རེ་ཟ། ཁ་སང་གི་མ་ད་ཨ་རིའི་སྲིད་འཛིན་བའི་ཌེན་ནས་ད་ལྟ་འདི་གི་ཁ་ཆེ་ལུང་པ་ལ་འགྲོ་ཡིན་པ། ད་དེ་སའུ་ཏི་ཨ་རེ་བྷི་ཡ་འགྲོ་ཡིན་པ། འོ་དེའི་སྐབས་སུ་ཨ་ནི་དེ་ཕ་གིར་བཅར་འདྲི་ཞུས་སྐབས་སུ་ཨ་ནི་དེ་ལ་རེད། ད་ལྟ་དེ་གི་ལྕམ་ནེན་སི་པེ་ལོ་སི་ད་ལྟ་ཐའེ་ཝན་ལ་འགྲོ་བའི་གི་སྐོར་དེ་དང་ཨ་ནི་དེའི་མཉམ་དུ་ད་ལྟ་དེ་གི་དེ་ལ་བའི་ཌེན་གྱི་ལྟ་སྟངས་ག་རེ་ཡོད་ལབ་སྐབས་སུ་ཨ་ནི་བའི་ཌེན་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ད་དེ་དང་འབྲེལ་བ་ཡོད་རྒྱུ་སྐོར་ལ་ཨ་ནི་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་ཨ་རིའི་སྲིད་འཛིན་བའི་ཌེན་གཉིས་བར་ལ་གང་ལྟར་ད་ཡོང་བཞིན་པའི་ཉི་མ་10་གི་ནང་ལ་ཨ་ནི་དེ་འདྲའི་ཁོ་གཉིས་བར་ལ་དེ་འདྲའི་གི་སྐད་ཆ་བཤད་ཡས་ཀྱི་དེ་འདྲ་རེ་བ་ཞིག་ཡོད་ལབ་ཀྱི་རེད་བ། ཡིན་ན་ད་ལྟ་བར་དུ་གང་ཡང་བཤད་མི་འདུག་རེད་བ། ད་བཤད་ཀྱི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་ཀྱི་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་ད་ལྟའི་ཆ་ལ་ད་ལྕམ་ནེན་སི་པེ་ལོ་སི་ཕར་ཐའེ་ཝན་ལ་འགྲོ་ཡ་དེ་ཏིས་ད་སྔར་དང་མ་འདྲ་བའི་ཏིས་ད་གནས་ཚུལ་དུ་མ་སོང་ཛ་དྲག་པོ་རོ་ཅིག་ཆགས་ཤག་རེད་བ། ད་དེ་ག་རེ་ལབ་ན་སྤྱིར་བཏང་ད་ལྟ་ག་ལ་ང་ཚོ་དེ་འདྲའི་ཨ་རི་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་ཨ་ནི་ཨ་རི་གི་དཔོན་རིགས་གལ་ཆེ་མཐོ་མང་པོ་ཞིག་ཁོ་ཐའེ་ཝན་ལ་འགྲོ་ཡ་དེ་ཁོ་སྤྱིར་བཏང་རོ་ཆགས་ཀྱི་ཡ་ཞེ་དྲག་ཞེ་དྲག་ཧང་སང་དེར་གལ་ཡ་མ་རེད་བ། དཔེར་ན་ཨ་རི་ཙམ་མ་ཡིན་པ་དེ་འདྲའི་ཡུ་རོབ་ཀྱི་དེ་འདྲའི་ད་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་དེ་འདྲའི་གི་གྲོས་ཚོགས་ཀྱི་ཚོགས་མི་ཡང་མིན་ན་ཡུ་རོབ་ཁོ་རང་གི་རྒྱལ་ཁབ་མང་པོ་གི་དེ་འདྲའི་གྲོས་ཚོགས་ཀྱི་ཚོགས་མི་དང་དཔོན་རིགས་མང་པོ་ཞིག་ཁོ་ཐའེ་ཝན་ལ་ནམ་རྒྱུན་དུ་འགྲོ་གི་ཡོད་དེ་ཁོ་གསལ་བོ་ཆགས་ཀྱི་རེད་བ། དེ་འདྲ་སོང་དེ་དམིགས་བསལ་ཞེ་པོ་ཆགས་ཀྱི་ཡ་མ་རེད་དེ། ཡིན་ན་ད་ལན་ད་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་དེ་ཐའེ་ཝན་ལ་འགྲོ་ཡ་དེ་ཡང་དེའི་ལོགས་ཀ་རེད་ལབ་ཀྱི། ད་ག་རེ་ཟེར་ན་ཁོ་གྲོས་ཚོགས་ཀྱི་ཚོགས་མི་དང་ཚོགས་གཙོ་རྦད་ལོགས་ཀ་རེད་བ། རྐུབ་བཀྱག་དང་གང་དེ་ཚན་འགྲོ་བ། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ད་ལྕམ་ནེན་སི་པེ་ལོ་སི་དེ་ཕར་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་ངོས་ནས་ཞེ་པོ་ཅིག་བྱེད་ཀྱིན་ལབ་ཀྱི་རེད་བ། ད་གལ་ཆེ་ཤོས་དེ་ཨ་ནི་ལྕམ་ནེན་སི་པེ་ལོ་སི་ཕར་འགྲོ་སོང་མ་སོང་ཟེར་བ། ཨ་ནི་གལ་སྲིད་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གིས་ག་རེ་བྱས་སོང་ལབ་མཁན་དེ་ང་ཚོ་ལྟ་ཡ་ཅིག་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ད་ལན་གང་ལྟར་ཨ་རི་གི་ངོས་ནས་ད་རྦད་དེ་བསམ་བློ་ཞེ་པོ་བཏང་གི་ཨ་ནི་ཐབས་ཇུས་ཞེ་པོ་ཞིག་བཏིང་བསྡད་ཀྱི་རེད། ད་ད་ལྟའི་ཆ་ལ་ལྕམ་ནེན་སི་པེ་ལོ་སི་དེ་ཕར་འགྲོ་དགོས་འདུག་འགྲོ་དགོས་མི་འདུག་ཟེར་བ། ཨ་ནི་གལ་སྲིད་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གི་ངོས་ནས་ཕ་གི་ནང་ལ་ག་ལ་ད་གོམ་པ་ག་རེ་རྒྱག་ས་རེད་ཟེར་བ། ད་དེ་ཚོ་ཚང་མ་བསམ་བློ་བཏང་འགྲོ་རེད་བ། ག་རེ་ཟེར་ན་དམག་ཤོར་ཡ་ཡིན་ན་ཡང་མ་དེ་འདྲ་གི་ཕར་ཚུར་ཅིག་རྙོག་དྲ་ཡོང་ཡ་ལ་ཉེ་མཚམས་མཚམས་རྦད་དེ་བསམ་བློ་གཏོང་སྟངས་གཅིག་གི་ནོར་བྱས་ཚང་མ་རྦད་དེ་འཆུག་འགྲོ་གི་ཡོད་རེད་བ། རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་གང་ལྟར་དཔེ་ཤུགས་ཆེ་བོ་ཞིག་ད་དེ་ཅིག་དཔེ་ཨ་རི་ནང་ལ་དེ་ཆགས་ཀྱི་ཡོད་རེད། ད་བསམ་བློ་ཞེ་པོ་བཏང་གི་ཡོད། ད་ནི་ཕ་གི་ནང་ལ་གྲོས་མོལ་བགྲོ་གླེང་ཞེ་པོ་བྱེད་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ན་ག་རེ་ཟེར། གལ་སྲིད་ལྕམ་ནེན་སི་པེ་ལོ་སི་ད་ལན་ཕར་ཐའེ་ཝན་ལ་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་མེད་པ་ཡིན་ན་ཡང་དེ་འདྲའི་ཐའེ་ཝན་གྱི་གླིང་ཕྲན་ཁ་ཤས་རྒྱ་ནག་གི་གྲོང་ཁྱེར་དང་ཉེ་བོ་ཞེ་པོ་ཡོད་རྒྱུ། ཨ་ནི་དེ་གི་གླིང་ཕྲན་དེ་ཚོ་ཡིན་ཡང་ཐའེ་ཝན་གྱི་རེད། ད་ལྟ་ཡང་ཐའེ་ཝན་གྱི་འོག་ལ་ཡོད་རེད། ཡིན་ན་རྒྱ་ནག་དང་ཉེ་བོ་ཞེ་པོ་ཡོད་རེད། འོ་དེ་འདྲ་གི་ཐའེ་ཝན་གཅིག་རྒྱ་ནག་གི་ངོས་ནས་ཟ་བཞག་པ་ན་ཨ་ནི་དེ་གནས་ཚུལ་རྙོག་དྲ་ཞེ་པོ་ཆགས་སོང་། ཨ་ནི་དེ་ཐའེ་ཝན་གྱིས་ཁས་ལེན་བྱེད་ཀྱི་མ་རེད། ཨ་ནི་དཀྱིལ་མ་དེ་ལ་ད་དམག་ཤོར་ཡ་གི་ཉེན་ཁ་ཆགས་ཀྱི་འདུག་བ། དཔེར་ན་ཆ་ནས་དེ་གི་ཐབས་ཇུས་བཏིང་སྟངས་དེ་སྔོན་མ་མའོ་ཙེ་ཏུང་གིས་བྱས་ཐབས་ཇུས་དེ་བྱས་ཤིག་སྔོན་མ་མའོ་ཙེ་ཏུང་གིས་སྔོན་མ་ག་རེ་བྱས་ལབ་ན། ད་ཐའེ་ཝན་ཚང་མ་ཟ་མ་ཐུབ་པ་ཡིན་ན་གང་ལྟར་ག་ལེ་ག་ལེ་ཟ་ཡ་གི་ཆེད་དུ་དང་པོ་དེ་ལ་ཐའེ་ཝན་གྱི་གླིང་ཕྲན་ཚོ་ཟ་དགོས་འདུག་ལ། གླིང་ཕྲན་ཆུང་ཆུང་དེ་ཚོ་རེད་བ། ཨ་འདི་ཚོ་ཟ་བྱས་ཨ་ནི་ག་ལེ་ག་ལེ་ད་ཐའེ་ཝན་ཚང་མ་ཟ་ཡའི་ཐབས་ཤེས་བྱས་རོ་རེད་བ། ད་ཡིན་ན་དེའི་སྐབས་སུ་དེ་འདྲ་ཨ་རི་གི་སྲིད་འཛིན་དེ་གིས་ཕར་ད་རྒྱ་ནག་ལ་སྡིགས་ར་ག་རེ་སྤྲད་ལབ་ན། ཨ་ནི་གལ་སྲིད་ཁྱེད་ཚོ་ངོས་ནས་དེ་འདྲ་རོ་བྱེད་ག་ཆོག་ན་ཨ་ནི་ང་ཚོ་གི་རྡུལ་ཕྲན་མཚོན་ཆ་ར་གཡུག་སྲིད་ཀྱི་རེད་དེ་འདྲ་ལབ་བྱས། ཨ་ནི་མའོ་ཙེ་ཏུང་གིས་ ག་ལབ་དེ་འདྲ་གི་ད་གོ་སྐབས་ག་ལབ་དེ་འདྲ་གི་ད་གོམ་པ་རྒྱག་ག་ཡིན་ན་ཡང་མ་འདི་གི་འཆར་གཞི་དེ་འགག་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ཁོ་བྱེད་ཡས་ཉེན་ཁ་ཡོད་སོང་ཙང་ཨ་ནི་ད་ད་ལན་ལྕམ་ནན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་ཡས་དེ་ལ་ཨ་ནི་བསམ་བློ་དང་མ་སོང་རྒྱ་ཙམ་བཏང་དགོས་རོགས་ཅིག་ཆགས་ཀྱི་རེད་བ། ད་ཡིན་ན་གང་ལྟར་ཕར་ད་ལན་འགྲོ་གི་ཡོད་དང་མེད་དེ་ང་ཚོ་རྗེས་ལ་ལྟ་ཡས་ཅིག་ཆགས་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་གལ་སྲིད་འགྲོ་བ་ཡིན་ན་ཨ་ནི་རྒྱ་ནག་གིས་ཡ་ལན་ག་རེ་སྤྲད་ཀྱི་འདུག་ལབ་མཁན་དེ་ང་ཚོ་རྗེས་ལ་ལྟ་ཡས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་བྱས་ན་ད་དེ་རིང་འདི་ལ་གང་ལྟར་ཕལ་ཆེར་དེ་ཚོ་ཡིན་ས་རེད་བ། ཡང་དུས་ཚོད་རིང་དྲགས་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ནི་དེ་བྱས་ན་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་རིང་གནས་ཚུལ་གསར་བ་དང་ཨ་ནི་འགྱུར་བ་གསར་བ་ག་རེ་ཡོང་མིན་ལ་བརྟེན་བྱས་ངས་བརྙན་ཐུང་བཟོ་ཡ་ཐབས་ཤེས་བྱས་ནི་ཚང་མ་གཟིགས་རོགས་བྱེད། ལགས་སོ་ཐུགས་རྗེ་ཆེ། ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ཚང་མ་གཙང་པོ་བྱེད།